བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142རབ་གནས་ཤིང་ལུག་ལོའི་ཟླ་བ་དང་པོའི་ཚེས་པ་23དང་། ཕྱི་ལོ་2015ལོའི་ཟླ་བ་གསུམ་པའི་ཚེས་13གཟའ་པ་སངས་ཀྱི་གསར་འགྱུར་ལས་རིམ་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ད་རིང་གི་གསར་འགྱུར་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཕགས་ཡུལ་དཔལ་སྤུངས་ཤེས་རབ་གླིང་དུ་ཉི་མ་གཉིས་ཀྱི་མཛད་འཕྲིན་བསྐྱངས་པའི་སྐོར་འཇམ་མགོན་བཀའ་བསྟན་ཏཱའི་སི་ཏུ་རིན་པོ་ཆེ་མཆོག་ལ་བཅར་འདྲི་ཞུས་པ་ཞིག་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཧྥ་རན་སི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་བའི་སྐོར། བཞུགས་སྒར་དུ་ཉེ་ལམ་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་པ་དམ་པ་ནོར་ཕྱུག་ལགས་ཀྱི་ཆེད་དུ་གཞུང་འབྲེལ་མཆོད་འབུལ་སྨོན་ལམ་འཚོགས་པའི་སྐོར། ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་ནིའུ་ཡོག་ཏུ་གསུམ་བཅུ་དུས་དྲན་ཐེངས་56པའི་མཛད་སྒོར་བཀའ་ཤག་གི་ཚབ་ཞུས་ཏེ་ཕེབས་བཞུགས་གནང་བའི་སྐོར་བཅས་གཟིགས་འབུལ་ཞུ་རྒྱུ་དང་ཆབས་ཅིག་བདུན་ཕྲག་འདིའི་བོད་དོན་དང་འབྲེལ་བའི་གལ་ཆེའི་གསར་འགྱུར་ཁག་ཅིག་ཕྱོགས་བསྡུས་ཀྱིས་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་ཉིན་གཟའ་ལྷག་པའི་ཉིན་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ཁོངས་ཀྱི་སྦིར་བོད་མིའི་གཞིས་ཆགས་ཉེ་འཁྲིས་སུ་ཡོད་པའི་གདན་ས་དཔལ་སྤུངས་ཤེས་རབ་རྣམ་པར་རྒྱལ་བའི་གླིང་དུ་ཇི་ལྟར་གསོལ་འདེབས་ཞུས་པ་བཞིན་ཆིབས་བསྒྱུར་གྱིས་དགོན་པའི་རྟེན་དང་བརྟེན་པ་བཅས་པར་རབ་གནས་བྱིན་རླབས་བཀའ་དྲིན་སྩལ་བ་དང་། དེར་འདུས་པའི་སེར་སྐྱ་མང་ཚོགས་སྟོང་ཚོ་ཁ་ཤས་ཤིག་ལ་ཚེ་དཔག་མེད་ཚེ་དབང་དང་བྱང་ཆུབ་ལམ་གྱི་སྒྲོན་མེ་བཀའ་ཆོས་དང་། དེ་བཞིན་དགེ་བཙུན་དང་མི་སྐྱ་ཕོ་མོ་སློབ་ཕྲུག་དང་བཅས་པར་བླང་དོར་བཀའ་སློབ་སྩལ་ཡོད་པ་རེད། མགོན་པོ་མཆོག་ཁུལ་དེར་ཉིན་མོ་གཉིས་ཀྱི་རིང་མཛད་འཕྲིན་ཁག་ལེགས་གྲུབ་ཀྱིས་ཁ་སང་ཉིན་རྒྱབ་ཏུ་ཕྱིར་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། འཕགས་ཡུལ་གདན་ས་དཔལ་སྤུངས་ཤེས་རབ་གླིང་གི་དབུ་བླ་ཏཱའི་སི་ཏུ་རིན་པོ་ཆེ་མཆོག་གིས་ད་ལན་༸གོང་ས་མཆོག་གི་ཁུལ་དེའི་མཛད་འཕྲིན་སྐོར་དང་། འཕགས་ཡུལ་གདན་ས་དཔལ་སྤུངས་ཤེས་རབ་གླིང་གི་ལོ་རྒྱུས་སོགས་ཀྱི་སྐོར་འདི་གར་ངོ་སྤྲོད་གནང་དོན། ད་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་ས་དཔལ་སྤུངས་ཤེས་རབ་གླིང་ལ་ཆིབས་བསྒྱུར་བསྐྱངས་བྱས། དེ་ནས་བཀའ་དབང་དང་། དེ་ནང་བཞིན་གྱི་བཀའ་ཁྲིད་ཟབ་མོ། ད་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་ས་དཔལ་སྤུངས་ཤེས་རབ་གླིང་ལ་ཆིབས་བསྒྱུར་བསྐྱངས་བྱས། དེ་ནས་བཀའ་དབང་དང་། དེ་ནང་བཞིན་གྱི་བཀའ་ཁྲིད་ཟབ་མོ། བཀའ་སློབ་ཟབ་མོ། ད་ང་ཚོ་ཚང་མས་ཀྱི་དེ་ནས་ད་ལྟ་ད་མི་ཚེ་འདི་ཙམ་དུ་མ་ཟད་ནས་སྐྱེ་བ་དང་ཚེ་རབས་ཐམས་ཅད་དུ་དེ་ནས་སེམས་ནང་འཆང་རྒྱུ་དང་ཕན་ཐོགས་པའི་གི་གཏིང་ཟབ་མོའི་གི་བཀའ་སློབ་བླ་ན་མེད་པ་བཀའ་དྲིན་བསྐྱངས་སོང་། ད་དེ་སྤྱི་བཏང་ཁ་སང་དང་པོ་ཕེབས་པ་ནས་ཨ་ནི་འདི་བ་གི་དེ་ནས་ད་བཤད་གྲྭ་རེད། སློབ་གྲྭ་རེད། དེ་ག་ནང་བཞིན་གྱི་དེ་ནས་ད་ཚོགས་གྲྭ་རེད། འོ་དེ་ནས་རིགས་ལམ་སློབ་གླིང་རེད། སྒྲུབ་ཁང་རེད། ད་དེ་ཚོ་ཚང་མས་ཀྱི་སོ་སོའི་གི་ད་ག་རེ་བསྟན་པ་ལ་ཞབས་ཕྱི་ཞུས་ཡོད་པ་དང་། སོ་སོའི་གི་ཐོས་བསམ་ག་རེ་བྱས་ཡོད་པ་དང་། ད་དེ་ཚོ་གང་གའི་གི་སྐོར་ལ་མདོར་ཙམ་མདོར་ཙམ་ད་ཁོ་རྟེན་འབྲེལ་ཙམ་རེ་རེ་དེ་ནི་མཆོད་པ་ཕུལ་ཡོད་པ་རེད། དེ་ཚོ་ཚང་མ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་མཉེས་པོ་ཞེ་དྲག་གནང་། དེ་ནི་དཔེ་དེ་ནི་ཧ་ཅང་གི་ཚང་མ་ལ་ཡག་པོ་རེད་འདུག་གསུངས་བྱས་ནས་ཨ་ནི་བཀའ་དྲིན་ཆེན་པོའི་གི་བཀའ་སློབ་གནང་སོང་། དེ་ནི་དེ་གི་ད་འདི་ན་ཡོད་པའི་གི་དེ་ནི་ལས་ཀ་ལས་མཁན་ཚོ། ལས་གྲྭ་ཚོ། དེ་ནང་བཞིན་གྱི་སློབ་གྲྭ་ཚོ། བཤད་གྲྭ་ཚོ། སྒྲུབ་གྲྭ་བ་ཚོ། དེ་ནང་བཞིན་རིག་གནས་ཀྱི་སློབ་གླིང་ད་སློབ་སྦྱོང་བྱེད་མཁན་ཚོ། ད་ཚང་མ་དགེ་འདུན་བཙུན་པ་དང་བཙུན་མ་ད་ཚང་མ་དེ་ཨ་ནི་ཧ་ཅང་གི་སེམས་ཤུགས་ཆེན་པོ། དེ་ནང་བཞིན་གྱི་དེ་ནས་ད་ད་རུང་ཡིན་ན་ཡང་བསྟན་པ་སངས་རྒྱས་ཀྱི་བསྟན་པ་དང་སེམས་ཅན་གྱི་དོན་ལ་ཅིག་བྱ་བ་བྱེད་དགོས་ཀྱི་འདུག་ཆོས་དང་རིག་གཞུང་གི་སྐོར་ལ་སློབ་སྦྱོང་མཐར་ཕྱིན་པ་བྱེད་དགོས་ཀྱི་འདུག་བསམ་པ་དེ་འདྲ་བྱུང་བཞག་དེ་ནི་དེ་ཧ་ཅང་གི་སྐལ་པ་བཟང་པོ་བཀའ་དྲིན་ཆེན་པོ་བྱུང་སོང་། དཔལ་སྤུངས་ཤེས་རབ་གླིང་ཟེར་བ་འདི་ནི་དེ་ནི་ད་ངས་འདི་ནི་སྤྱི་ལོ་1976ལོ་ནས་དབུ་བརྩམས་ནས། དེ་ནི་དོན་དོན་ནས་ད་ཁང་ལས་བྱས་ནས་འདུག་སེ་བྱས་ནས་དེ་ནི་བཞེངས་པ་ཅིག་རེད། དེ་ནི་སི་ཏུ་པཎ་ཆེན་ཀུན་མཁྱེན་ཆོས་ཀྱི་འབྱུང་གནས་དེ་སྐུ་ཕྲེང་བརྒྱད་པ་རེད། དེ་ནི་ཁོང་གི་སྐབས་སུ་ལ་དེ་ནི་གདན་ས་དཔལ་སྤུངས་དེ་བསྐྲུན་པ་རེད། དེ་དཔལ་ཀུན་སྤུངས་པ་ཟེར་བ་དེ་ད་གོང་ས་ཐམས་ཅད་མཁྱེན་པ་གི་ཁ་སང་ཡང་བཀའ་སློབ་གནང་སོང་། དེ་རིང་ཡང་བཀའ་སློབ་གནང་སོང་། དེ་གི་ནང་དོན་ལ་དེ་ནི་ཆོས་ཐམས་ཅད་ཀྱི་སྙིང་པོ། ཨ་ནི་དེ་ག་ནང་བཞིན་གྱི་ད་ཆོས་ཙམ་མ་ཡིན་པ། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་ནང་ནས་དེ་ནི་ད་སྤྱིར་བཏང་གི་དེ་ནི་ཅིག་ སེམས་ཁམས་རིག་པའི་སྐོར་དང་ཚན་རིག་གི་སྐོར་དང་དེ་ཚོ་གང་ག་ལ་དོ་སྣང་བྱེད་དགོས་ཀྱི་ཡོད་ཟེར་ནས་གསུངས་སོང་ཨ། ཨོ་ད་དེ་ནི་དཔེར་ན་ཚན་རིག་གི་དཔལ། ཨོ་དེ་ནང་བཞིན་གྱི་དེ་ནི་སེམས་ཁམས་རིག་པའི་གི་དཔལ། དངོས་གཙོ་སྨྲ་བའི་གི་དཔལ། ཨོ་དེ་ནང་བཞིན་གྱི་དེ་ནི་ད་སྔོན་མའི་གི་ད་ལོ་རྒྱུས་ཀྱི་དབང་དུ་བྱས་པ་ཡིན་ན། རིག་པའི་གནས་བཅུའི་དཔལ་ཀུན་སྤུངས་པ་ཟེར་གྱི་རེད། བཤད་སྒྲུབ་གཉིས་ཀྱི་དཔལ་ཀུན་སྤུངས་པ་ཞུ་གི་རེད། འོ་དེ་ནང་བཞིན་གྱི་ཐེག་པ་རིམ་དགུ་གི་དཔལ་ཀུན་སྤུངས་པ་ཞུ་གི་རེད། འོ་དེ་ནང་བཞིན་གྱི་དེ་ནི་བོད་ཀྱི་ཆོས་ལུགས་ཆེན་པོ་རྣམས་ཀྱི་དབང་དུ་བྱས་པ་ཡིན་ན། སྒྲུབ་བརྒྱུད་འཛིན་པའི་ཤིང་རྟ་བརྒྱད་ཀྱི་དཔལ་ཀུན་སྤུངས་པ་ཞུ་གི་རེད། ཤིང་རྟ་བརྒྱད་ཀྱི་ནང་ན་ད་ལྟ་ཆོས་ལུགས་ཆེན་པོ་བཞི་བོན་བྱས་ནས་དེ་འདྲའི་ད་ལྟ་ང་ཚོས་ལབ་ཀྱི་ཡོད་རེད་བ། ད་སྒྲུབ་བརྒྱུད་འཛིན་པའི་ཤིང་རྟ་བརྒྱད་ཀྱི་དཔལ་ཀུན་སྤུངས་པ་ཟེར། དེ་ནས་བཤད་བརྒྱུད་འཛིན་པའི་གི་ཀ་ཆེན་བཅུ་ཡི་དཔལ་ཀུན་སྤུངས་པ་ཟེར། དཔེར་ན་བཤད་བརྒྱུད་འཛིན་པའི་ཀ་ཆེན་བཅུ་གི་ནང་ནས་གཅིག་ཁྱེད་རང་ཚོ་གང་གས་ཀྱིས་ཡག་པོ་བྱས་ན་ཧ་གོ་གི་རེད། དེ་ང་རང་ཚོ་ཐུ་མི་སམ་བྷོ་ཊ་རེད། འོ་དེ་ནས་དེ་ནང་བཞིན་ད་ཁོང་རྣམ་པ་ཚང་མས་ཀྱི་མཛད་པ་དེ་ཚོ་གང་ག་དེ་ནས་གཅིག་ཏུ་དཔལ་ཀུན་སྤུངས་པ། རིག་པའི་གནས་བཅུ་ཡི་དཔལ་ཀུན་སྤུངས་པ་ཟེར་ནས། ད་དཔལ་ཀུན་སྤུངས་པ་ཟེར་མཁན་དེ་དེ་འདྲ་ཅིག་ལ་གོ་གི་རེད། དེ་འདྲ་ཡིན་དུས་སྐབས་སུ་ལ་ད་དེའི་མིང་དང་དོན་མཚུངས་པ་ཅིག་ཨེ་ཐོན་མི་ཐོན་བལྟས་ནས་ད་ལྟ་བར་དུ་ལ་འབད་བརྩོན་བྱས་པ་རེད། ཡིན་ན་ཡང་ད་སྤྱིར་བཏང་གི་དེ་ནས་གོང་ས་སྐྱབས་མགོན་ཆེན་པོ་གི་བཀའ་དྲིན་ལ་བརྟེན་ནས་དེ་ནས་རྒྱ་གར་རྒྱལ་ཁབ་དང་རྒྱ་གར་མི་མང་གིས་ང་ཚོ་ལ་མཐུན་འགྱུར་ཞེ་དྲག་ཡག་པོ་བྱེད་ཀྱི་ཡོད་རེད། དེ་ནང་བཞིན་གྱི་དེ་ནས་འཛམ་བུ་གླིང་ལ་ག་བ་ག་ས་ལ་ནང་པ་སངས་རྒྱས་པ་གི་ཆོས་དར། དེ་འདྲ་རེ་ཡོད་དུས་ཨ་ནི་ནང་པ་སངས་རྒྱས་པ་གི་ཆོས་པ་དེ་ཚོ་གིས་ཡང་དེ་ནི་ག་ལ་གང་འཚམ་གྱི་ད་ཞབས་ཕྱི་ཞུ་གི་ཡོད་རེད། དེ་འདྲ་བྱས་ནས་ད་འདི་ན་ལས་ད་ག་རེ་ཟེར་དགོས་རེད། ད་སྒྲོམ་འདྲ་པོ་ཅིག་ད་ལོ་40་གི་ནང་ལ་ད་སྒྲོམ་འདྲ་པོ་ཅིག་དེ་ནི་གྲུབ་པ་རེད་མ་གཏོགས་ཀྱི་ད་ལྟ་མཐར་ཕྱིན་ཡོད་མ་རེད། དེ་ནི་སྤྱིར་བཏང་གི་རྩ་བ་གི་ད་ག་རེ་ཞུ་དགོས་རེད། བཤད་གྲྭ་དང་སྒྲུབ་གྲྭ་དང་ད་སློབ་གྲྭ་དང་དེ་ཚོའི་སྐོར་དེ་ཚོ་ད་རྩ་བའི་གི་ཐོག་ནས་ད་གྲུབ་པའི་བཟོ་འདྲ་པོ་ཅིག་རེད། ཡིན་ན་ཡང་དངོས་གནས་ཀྱི་ཆ་ཚང་བ་བྱས་པ་ཡིན་ན་ད་ལྟ་དཔེར་ན་རིགས་ལམ་གྱི་སློབ་གླིང་ལྟ་བུ་ཡིན་ན་ད་ལྟ་བཟོ་ཐུབ་ཡོད་མ་རེད། བཤད་གྲྭའི་གི་ནང་ལ་ཆ་ལག་ཚོགས་བསྡད་ཡོད་རེད། དེ་ནང་བཞིན་གྱི་དེ་ནི་བླ་བྲང་གི་ད་ཨེཌ་མི་ནི་སི་ཊྲེ་ཤན་ཟེར་དགོས་མ་རེད་པས། འོ་དེ་འདྲའི་གི་ཐོག་ལ་ད་ཡིན་ན་དེ་ནི་ཁང་པ་ཟུར་དུ་ཡོད་མ་རེད། ཨ་ནི་ལས་བྱེད་དེ་ཚོ་བསྡད་ས་དེ་ཚོ་ད་ལྟ་ཏག་ཏག་ཡོད་མ་རེད། དེ་ནི་སྔོན་མའི་གི་ད་ཅ་ལག་བླུགས་ས་གི་བཟོ་འདྲ་པོ་དང་། ལས་ཀ་དེ་ནི་ཅིག་ཚེམ་པོ་རྒྱབ་སའི་བཟོ་འདྲ་པོ་དང་ད་དེ་འདྲའི་ནང་ལ་ཁོང་ཚོ་བསྡད་ཡོད་རེད། ལས་ཁུངས་དེ་འདྲའི་ནང་ལ་ཟིན་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་དེའི་སྐོར་འདྲ་པོ་དེ་འདྲ་བལྟས་ཚེ་ཅིག་ལས་ཡོད་རེད་མ་གཏོགས་ཀྱི་བཤད་སྒྲུབ་གཉིས་ཀྱི་ད་རྩ་བ་དེ་ཕལ་ཆེར་གྲུབ་བསྡད་ཡོད་རེད། ༸གོང་ས་མཆོག་གིས་ཏཱའི་སི་ཏུ་རིན་པོ་ཆེ་མཆོག་གི་སློབ་གཉེར་ཐོག་ཐུགས་སྣང་ཡོད་པ་བཞིན་དངོས་སུ་རིན་པོ་ཆེ་མཆོག་གིས་དེ་ལྟར་ཕྱག་རྟགས་གནང་བར་བསྔགས་བརྗོད་དང་ཚང་མས་དགོན་པ་དང་ལྷ་ཁང་བཞེངས་པ་ཙམ་མ་ཡིན་པར། བསླབ་པ་སློབ་གཉེར་ཐོག་དམིགས་བསལ་ནུས་ཤུགས་སྒྲིམ་དགོས་པ་དང་། སངས་རྒྱས་པའི་ཆོས་ལ་སློབ་སྦྱོང་བྱས་པ་བརྒྱུད་གོ་རྟོགས་འཕེལ་བ་ཡིན་ན་སེམས་རྒྱུད་འདུལ་རྒྱུར་ཕན་ཐོགས་ཆེ་བ་ཡོད་པ་དང་། ཇི་ཙམ་གྱིས་སེམས་རྒྱུད་འདུལ་བ་ཡིན་ན་སོ་སོའི་སེམས་སྐྱིད་པ་དང་ལུས་བདེ་བ་ཡོང་གི་ཡོད་པ་སོགས་བཀའ་སྩལ་ཡོད་པ་རེད། དེ་བཞིན་དེར་བཅར་བའི་སུ་ཇཱ་དང་བིར་ཅོན་ཏ་ར་ཁུལ་གྱི་གཏན་སློབ་དང་བོད་ཁྱིམ་སློབ་ཕྲུག་རྣམས་ལ་ཡང་ཐུགས་བརྩེ་བ་ཆེན་པོས་སློབ་སྦྱོང་ཡག་པོ་བྱེད་དགོས་པ་དང་ཉིན་རེ་བཞིན་དུ་རྗེ་བཙུན་འཇམ་པའི་དབྱངས་ཀྱི་གཟུངས་སྔགས་བགྲངས་པ་ཡིན་ན་རིག་པ་འཕེལ་ཡག་ལ་ཕན་ཐོགས་ཆེན་པོ་ཡོད་པ་བཀའ་སྩལ་ཡོད་པ་རེད། ཁ་སང་མགོན་པོ་མཆོག་ལ་འཇམ་མགོན་བཀའ་བསྟན་ཏཱའི་སི་ཏུ་རིན་པོ་ཆེ་མཆོག་གིས་གཙོས་འཕགས་ཡུལ་གདན་ས་དཔལ་སྤུངས་ཤེས་རབ་གླིང་གི་འདུས་མང་ཡོངས་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། ཉི་མ་གཉིས་ཀྱི་རིང་གདན་ས་དཔལ་སྤུངས་ཤེས་རབ་གླིང་དུ་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་གཙོས་གཞུང་འབྲེལ་མིན་པའི་ཚོགས་སྐྱིད་ཁག་གི་སྐུ་ཚབ་དང་ཕྱོགས་མཐའ་ཁག་ནས་བཅར་བའི་སེར་སྐྱ་མང་ཚོགས་བཅས་ཁྱོན་མི་གྲངས་སྟོང་ཚོ་བརྒལ་བ་འདུ་འཛོམས་བྱུང་ཡོད་པ་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་རྣམ་གཉིས་ཀྱིས་དབུ་འབྱེད་མཛད་སྒོར་གསུང་བཤད་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ཡོ་རོབ་ཁུལ་ཧྥ་རན་སི་རྒྱལ་ས་པེ་རིས་ནང་ཁ་སང་ཕེབས་འབྱོར་གྱིས། ཧྥ་རན་སི་གྲོས་ཚོགས་འོག་མའི་ནང་གྲོས་ཚོགས་གོང་འོག་གཉིས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་རྣམ་གཉིས་ཀྱིས་གཙོས་པའི་ཚོགས་མི་ཚོ་དང་མཇལ་འཕྲད་ཀྱིས་གསར་འགོད་ལྷན་ཚོགས་སུ་གསུང་བཤད་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་ཧྥ་རན་སི་གྲོས་ཚོགས་འཐུས་མི་རྣམ་པས་བོད་དོན་ཐད་དེ་ལྟར་རྒྱབ་སྐྱོར་གནང་བར་བསྔགས་བརྗོད་གནང་ཞིང་། བོད་མིའི་འཐབ་རྩོད་དེ་འཚེ་མེད་ཞི་བའི་འཐབ་རྩོད་ཞིག་ཡིན་སྟབས། རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་མུ་མཐུད་བོད་དོན་འཐབ་རྩོད་ལ་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་པ་དང་། བོད་ནང་གི་བོད་མིའི་རང་ལུས་མེར་སྲེག་གི་ཛ་དྲག་གནས་སྟངས་དང་། གཉན་འཕྲང་ཅན་གྱི་ཁོར་ཡུག་གི་གནས་བབ། རིག་གཞུང་རྩ་འགྱུར་དང་དཔལ་འབྱོར་དབྱེ་འབྱེད་སོགས་ཀྱི་གནད་དོན་ཐོག་ལ་ཡང་ངོ་སྤྲོད་གནང་ཡོད་པ་རེད། སང་ཉིན་ཚེས་པ་14་ཉིན་རྒྱལ་ས་པེ་རིས་ཁུལ་དུ་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་སྲུང་བརྩི་དང་འབྲེལ། ཡོ་རོབ་བོད་རིགས་ཚོགས་པ་སྤྱི་ཡོངས་ནས་གོ་སྒྲིག་གནང་བའི་རྒྱལ་སྤྱིའི་ཡོ་རོབ་བོད་དོན་གོམ་བགྲོད་ལས་འགུལ་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུང་བཤད་གནང་རྒྱུ་རེད་འདུག་དེ་མིན་སྲིད་སྐྱོང་མཆོག་གིས་ཁུལ་དེའི་ཚགས་པར་དང་རླུང་འཕྲིན་བརྙན་འཕྲིན་ཁང་བཅས་ཀྱི་བཅར་འདྲིར་དང་ལེན་གནང་རྒྱུ་དང་། བོད་ཕྲུག་ཚོར་རོགས་སྐྱོར་གནང་མཁན་ཧྥ་རན་སི་རོགས་ཚོགས་ཀྱི་ཚོགས་མི་སོགས་དང་མཇལ་འཕྲད་གནང་རྒྱུ། སི་ཊེན་ཕོར་ཌི་དང་ཧར་ཝར་ཌི་གཙུག་ལག་སློབ་གྲྭའི་སློབ་ཟུར་ཁག་ཅིག་ལ་བོད་དང་འཛམ་གླིང་གི་གནད་དོན་སྐོར་གསུང་བཤད་དང་། དྲི་བ་དྲིས་ལན་གནང་རྒྱུའི་ལས་རིམ་བཅས་ཚེས་པ་14་ཉིན་སྲིད་སྐྱོང་མཆོག་གིས་ཐེངས་འདིའི་ཁུལ་དེར་གཞུང་འབྲེལ་ལས་དོན་ཁག་མཇུག་སྒྲིལ་གྱི་འདུག། ཕྱི་ཟླ་3་པའི་ཚེས་པ་5་སྟེ་ཆོ་འཕྲུལ་དུས་ཆེན་ཉིན་གྱི་མཚན་མོར་བོད་མདོ་སྨད་རྔ་བ་རྫོང་སྤྲོ་ཚིགས་ཡུལ་ཚོའི་མདོ་བ་སྡེ་བ་ནས་རང་ལོ་47་ཡིན་པའི་བུད་མེད་ནོར་ཕྱུག་ཞུ་བ་ཞིག་གིས་བོད་བསྟན་སྲིད་རང་དབང་ཆེད་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཞིག་ཐོན་ཡོད་པ་རེད། ཤེས་རྟོགས་བྱུང་བ་ལྟར་ན། ཁོང་གིས་ལོ་ཤས་སྔོན་ནས་གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པའི་ཆེད་དུ་དམིགས་ནས་དམར་ཟས་སྤངས་ཡོད་པ་རེད་འདུག། ཁོ་མོས་རང་ལུས་མེར་སྲེག་མཚན་གྱི་དུས་ཚོད་ལ་བཏང་བ་ཡིན་སྟབས། སྐུ་ཕུང་རྒྱ་ནག་གཞུང་གི་ལག་འོག་ཏུ་ཤོར་མེད་ན་ཡང་། རྒྱ་ནག་གཞུང་ནས་བཙན་འཕྲོག་བྱེད་ཡོང་བསམ་པའི་དོགས་ཟོན་འོག་ཕྱི་ཉིན་སྔ་ཐོག་རང་ས་གནས་བོད་མི་མཉམ་རུབ་སྒོ་ནས་འཕྲལ་དུ་ཞུ་འབོད་བྱས་ཡོད་པ་རེད་འདུག། ཁོང་ནི་རྔ་བ་རྫོང་ཁོངས་ནས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གནང་མཁན་བོད་མི་37་པ་དེ་ཡིན་པ་དང་། རྔ་བ་རྫོང་ཁོངས་ཀྱི་བུད་མེད་རང་ལུས་མེར་སྲེག་གནང་མཁན་ལྔ་པ་དེ་ཡིན་པ་རེད། རྒྱལ་གཅེས་པ་དམ་པ་ཁོང་ལ་བོད་མིའི་སྒྲིག་འཛུགས་ངོས་ནས་གདུང་སེམས་མཉམ་སྐྱེད་དང་མྱ་ངན་གུས་འདུད་མཚོན་ཆེད་དུ། ད་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཚོགས་ཡོད་པ་རེད། མཆོད་འབུལ་སྨོན་ལམ་དུ་བོད་མིའི་སྒྲིག་འཛུགས་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་སྲི་ཞུའི་ལས་བྱེད་རྣམ་པ། བཞུགས་སྒར་ཁུལ་གྱི་སེར་སྐྱ་མང་ཚོགས་བཅས་འདུ་འཛོམས་བྱུང་ཡོད་པ་རེད། སྲིད་ཚབ་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་གིས་འདུ་འཛོམས་དང་འབྲེལ་གསུང་བཤད་གནང་འདུག། ཁ་ཐུག་2015་ཕྱི་ཟླ་3་པའི་གི་ཚེས་པ་5་ཉིན་ལ་མདོ་སྨད་རྔ་བ་ཁོངས་ལ་བུ་མོ་ནོར་ཕྱུག་དགུང་ལོ་47་ཡིན་པའི་ཅིག་དེ་བསྟན་སྲིད་མི་རིགས་ཀྱི་ཆེད་དུ་ལ་ཨ་ནི་སྐུ་ལུས་མེ་སྲེག་བཏང་གནང་བཞག་འདུག། མོ་རང་གི་པཱ་ལགས་ལ་ཚེ་བདག་ཟ། དེ་ག་ནང་བཞིན་གྱི་ཨ་མ་ལགས་ལ་འོད་འབྲས་ཟ། མོ་རང་ཆང་ས་ཁྱོ་ག་ལ་པད་ཚལ་ཟ། ཁོ་རང་གཉིས་ལ་བུ་མོ་བུ་གཅིག་དང་བུ་མོ་གཉིས་ཡོད་འདུག། ཇི་ལྟར་དེ་འདྲའི་སོང་ཙང་ཨ་ནི་ད་ད་ལྟ་བར་དུ་སྐུ་ལུས་མེ་སྲེག་བཏང་མཁན་136་ཕྱིན་པ་རེད། ཇི་ལྟར་དེ་རྗེས་གང་ག་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ལ་ཨ་ནི་སྐུ་ལུས་མེ་སྲེག་བཏང་གནང་གི་ཡོད་རེད། ད་ང་ཚོ་འདི་རྗེས་ལ་ཨ་ནི་ཅིག་ཁོ་རང་ཚེ་འདི་ཁོ་རང་ནོར་ཕྱུག་ཁོ་རང་ཨ་ནི་ང་ཚོ་འདི་ངོ་མི་ཤེས་ལ་མགྱོགས་དང་གཉེན་ནི་ལ་དལ་འབྱོར་མི་ལུས་ཐོབ་པ་དང་དེ་ནང་ནས་ལ་ཨ་ནི་བོད་གངས་ཅན་ཞིང་ལ་ཡང་བསྐྱར་སྐྱེ་བར་ཤོག་ཟེར་ནས་ང་ཚོ་སྨོན་ལམ་རྒྱག་ཡིན་གསུངས་འདུག། ང་ཚོ་བོད་གངས་ཅན་ནང་ལ་དེ་འདྲའི་གི་དཔའ་བོ་དཔའ་མོ་ཡོད་དགོས་པ་དེ་ཞེ་དྲག་གི་ཨ་ནི་གལ་ཆེན་པོ་དང་རྩ་ཆེན་པོ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་མོ་རང་གི་ནང་མི་དང་ཁྱོ་ག་དང་སྤུ་གུ་བུ་ཕྲུག་ཚང་མ་ལ་ང་ཚོ་ཆོད་སེམས་བརྟན་པོ་གི་ཐོག་ནས་གདུང་སེམས་མཉམ་སྐྱེད་ཡོད་ཟེར་ནས་ཞུ་ཡ་གཅིག་རེད། ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པ་དང་། ས་གནས་གཞོན་ནུ་ལྷན་ཚོགས། ས་གནས་བུད་མེད་ལྷན་ཚོགས། ས་གནས་ཆུ་སྒང་ཚོགས་པ་བཅས་ཀྱིས་མཉམ་འབྲེལ་སྒོ་ནས་གོ་སྒྲིག་གནང་བའི་གསུམ་བཅུ་དུས་དྲན་ཐེངས་56་པའི་མཛད་སྒོའི་སྐུ་མགྲོན་གཙོ་བོར་ཕེབས་བཞུགས་གནང་ཡོད་པ་རེད། བྱང་ཨ་རིའི་སྤྱི་འཐུས་བཀྲ་ཤིས་རྣམ་རྒྱལ་ལགས་དང་དམིགས་བསལ་སྐུ་ཚབ་ཟུར་པ་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་རིན་པོ་ཆེ་མཆོག་དང་བཀའ་ཟུར་བློ་བཟང་སྙན་གྲགས་ལགས་སོགས་མི་སྣ་ཁག་ཅིག་ཀྱང་དུས་དྲན་སྲུང་བརྩིའི་མཛད་སྒོར་ཕེབས་གནང་འདུག། ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་དུས་དྲན་དང་འབྲེལ་བའི་གསུང་བཤད་གནང་སྐབས་བོད་མི་རིགས་ཀྱི་ལ་རྒྱ། སྐད་ཡིག་དང་རིག་གཞུང་ཐུན་མོང་མ་ཡིན་པའི་ཡ་རབས་བཟང་སྤྱོད་སོགས་མི་ཉམས་རྒྱུན་འཛིན་བྱེད་དགོས་པ་དང་། ལྷག་པར་དུ་མ་འོངས་བོད་ཀྱི་ཆབ་སྲིད་དང་སྤྱི་ཚོགས་ཀྱི་གནས་སྟངས་ག་འདྲ་ཞིག་ཆགས་མིན། ད་ལྟའི་བྱིས་པ་ཚོར་རག་ལུས་ཡོད་པར་བརྟེན་རྒན་གཞོན་ཚང་མས་མི་རབས་གསར་པ་ཚོའི་ཤེས་ཡོན་ཐོག་དམིགས་བསལ་དོ་སྣང་དང་འགན་འཁུར་དགོས་སྐོར་གསུངས་ཡོད་པ་རེད། ནིའུ་ཡོག་ཕུན་ཚོགས་སྡེ་བཞིའི་མི་མང་ཚོགས་ཁང་ནང་ས་གནས་བོད་རིགས་1000་ཙམ་འདུ་འཛོམས་ཀྱིས། ཉེ་ལམ་བོད་མི་རང་ལུས་མེར་སྲེག་གནང་མཁན་དམ་པ་ནོར་ཕྱུག་ལགས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་འཚོགས་པའི་སྐབས་སུ་བཀའ་བློན་མཆོག་ལྷན་ཞུགས་གནང་ཡོད་པ་རེད། དེ་ནས་ཚེས་པ་11་ཉིན་རྒྱབ་ཁོ་ནེག་ཊི་ཀཊ་ཁུལ་གནས་སྡོད་བོད་མི་ཚོ་དང་ཐུག་འཕྲད་ཀྱིས་གསུང་བཤད་གནང་འདུག། བཀའ་བློན་མཆོག་གིས་ཨ་རི་དང་ཁེ་ན་ཌའི་ཐེངས་འདིའི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་ཀྱིས་ཁ་སང་རྒྱ་གར་དུ་ཕེབས་འབྱོར་བྱུང་ཡོད་པ་རེད། དེ་ནས་བདུན་ཕྲག་འདིའི་ནང་ཐོན་པའི་བོད་དོན་དང་འབྲེལ་བའི་གནས་ཚུལ་གལ་ཆེ་ཁག་ཕྱོགས་བསྡུས་ཞུས་པའི་ནང་། ཟླ་བ་འདིའི་ཚེས་པ་8་ཉིན་བོད་མདོ་སྨད་རྔ་པ་ཀིརྟི་དགོན་པའི་གྲྭ་དགེ་འདུན་ཕུན་ཚོགས་ཞུ་བ་ཞིག་གིས། ༸གོང་ས་མཆོག་གི་སྐུ་པར་ཐོག་མཇལ་དར་སེར་པོ་ཞིག་བསྒྲོན་ཏེ་མགོ་ཐོག་ཏུ་འཁྱེར་ནས། རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་འཇུག་དགོས། བོད་ལ་རང་དབང་དགོས། ཞེས་སྐད་འབོད་གནང་བཞིན་རྔ་པ་རྫོང་མཁར་གྱི་གཞུང་ལམ་སྟེང་གོམ་བགྲོད་གནང་ཡོད་པ་དང་། ཏོག་ཙམ་རྗེས་ནས་ཉེན་རྟོག་པ་འབྱོར་ཏེ་དགེ་འདུན་པ་ཁོང་བཙན་ཁྲིད་བྱས་ཡོད་པ་རེད་འདུག། གཞིས་བཞུགས་བོད་རིགས་སྤུན་ཟླ་ཚོ་ལ་གདུང་སེམས་མཉམ་སྐྱེད་སྐྱིད་སྡུག་མཉམ་མྱོང་དང་བཀའ་དྲིན་རྗེས་དྲན་མཚོན་ཆེད་དུ། གཟའ་ཉི་མའི་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་གསུམ་བརྒྱད་མཆོད་འབུལ་སྨོན་ལམ་གོ་སྒྲིག་གནང་བ་དང་། མཆོད་འབུལ་སྨོན་ལམ་དུ་བཞུགས་སྒར་ཁུལ་གྱི་དགེ་བཙུན་རྣམ་པས་དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་སྲི་ཞུའི་ལས་བྱེད། ཚོགས་སྡེ་སྒྲིག་འཛུགས་ཁག་གི་ལས་བྱེད་དང་མང་ཚོགས་བཅས་ཕེབས་ཞུགས་གནང་ཡོད་པ་རེད། ཕྱི་ལོ་1989་ལོའི་ཟླ་བ་3་པའི་ཚེས་པ་8་ཉིན་བོད་ནང་ཞི་བའི་རྔམ་སྟོན་ཞིག་བྱུང་སྐབས། རྒྱ་ནག་གཞུང་གིས་བོད་ས་ཡོངས་རྫོགས་དྲག་པོའི་དམག་ཁྲིམས་བསྡམས་ཏེ། བཙན་གནོན་འོག་བོད་མི་སེར་སྐྱ་ཕོ་མོ་མང་པོ་དམར་བསད་བཏང་བ་དང་། ཁྲི་ཚོ་མང་པོ་ཉེས་མེད་བཙོན་འཇུག་བྱས་པ་དང་། མནར་གཅོད་བཏང་བ། གར་སོང་ཆ་མེད་དུ་བཏང་བ་སོགས་གཞིས་བཞུགས་བོད་རིགས་སྤུན་ཟླ་ཚོ་ལ་སྡུག་བསྔལ་ཚད་མེད་བྱུང་བའི་དུས་སྐབས་དེ་ཉིད་དྲན་རྟེན་ཆེད་དུ། ལོ་ལྟར་སྤྱི་ཟླ་3་པའི་ཚེས་པ་8་ཉིན་གསུམ་བརྒྱད་མཆོད་འབུལ་སྨོན་ལམ་ཞེས་པ་ཚོགས་ཀྱི་ཡོད་པ་རེད། ཡང་ཉིན་མོ་དེར་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་དུ་རྟེན་གཞི་བྱས་པའི་རཱཇ་པུར་བོད་ཀྱི་བུད་མེད་མཉམ་ལས་བཟོ་གྲྭ་དབུ་བརྙེས་ནས་ལོ་ངོ་50་འཁོར་བའི་དུས་སྟོན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། དུས་སྟོན་སྲུང་བརྩིའི་མཛད་སྒོའི་སྐུ་མགྲོན་གཙོ་བོར་འཁོན་རིགས་བསྟན་པའི་གཙུག་རྒྱན་དཔལ་ས་སྐྱ་གོང་མ་རིན་པོ་ཆེ་མཆོག་གིས་དབུས་བདག་ཡུམ་ཆེན་མོ་དང་དམིགས་བསལ་སྐུ་མགྲོན་དུ་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ཕེབས་གནང་ཡོད་པ་རེད། ད་ལྟའི་ཆར་རཱཇ་པུར་མཉམ་ལས་བཟོ་གྲྭ་དེའི་ནང་ལས་མི་གྲངས་76་དང་། མི་ཚང་86་བཅས་ཁྱོན་མི་འབོར་400་ཙམ་གནས་སྡོད་བྱེད་བཞིན་ཡོད་འདུག་ཡང་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་འཇར་མན་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་ལྕམ་ཀློ་ཌི་ཡ་རོཐ་མཆོག་འཚམས་གཟིགས་ཀྱིས་དཔལ་ལྡན་སྲིད་སྐྱོང་མཆོག་དང་ལྷན་མཇལ་འཕྲད་གནང་བ་དང་། ཕྱི་དྲིལ་ལྷག་པ་ཚེ་རིང་ཚོགས་ཁང་ནང་དཔལ་ལྡན་སྲིད་སྐྱོང་མཆོག་དང་ཕྱི་དྲིལ་བཀའ་བློན་མཆོག་རྣམ་གཉིས། དེ་བཞིན་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་བཅས་ལྷན་ཞུགས་ཐོག་བོད་མིའི་གསར་འགོད་པ་སོགས་དང་གསར་འགོད་ལྷན་ཚོགས་གནང་ཡོད་པ་རེད། འཇར་མན་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་ཁོང་ད་རེས་བཞུགས་སྒར་དུ་ཕེབས་དོན་གཙོ་བོ་དེ། གཟའ་མིག་དམར་ཉིན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་རའི་ནང་བོད་མིའི་རང་དབང་སྒེར་ལངས་ཐེངས་56་པའི་གཞུང་འབྲེལ་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོར་ཕེབས་བཞུགས་གནང་ཆེད་དུ་ཡིན་པ་རེད། ཕྱི་ཟླ་3་པའི་ཚེས་པ་10་ཉིན་བཙན་བྱོལ་བོད་མིའི་གནས་ཡུལ་ས་གནས་གང་སར་སྤྱི་ལོ་1959་ལོར་བོད་ཀྱི་རྒྱལ་ས་ལྷ་སར་བོད་མིའི་རང་དབང་སྒེར་ལངས་བྱས་པའི་དུས་དྲན་ཐེངས་56་པ་སྲུང་བརྩི་དང་འབྲེལ། བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་གུས་འདུད་དང་བཅས་དྲན་གསོ་ཞུས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་རའི་ནང་ཉིན་མོ་སྲུང་བརྩི་དང་འབྲེལ། གཞུང་འབྲེལ་མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་དབུས་པའི་སྲི་ཞུའི་ལས་བྱེད་རྣམས་དང་། གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྐྱིད་ཁག་གི་སྐུ་ཚབ་རྣམ་པ། སེར་སྐྱ་མང་ཚོགས་དང་སློབ་ཕྲུག་སོགས་འདུ་འཛོམས་ཀྱི་དབུས་སུ་མཛད་སྒོའི་སྐུ་མགྲོན་གཙོ་བོ་འཇར་མན་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་ལྕམ་ཀློ་ཌི་ཡ་རོཐ་མཆོག་གིས་གཙོས་ཨ་རི་དང་ཨོ་སི་ཀྲེ་ལི་ཡ། ཐའེ་ཝན་དང་ཉི་ཧོང་བཅས་ནས་ཕྱི་རྒྱལ་སྐུ་མགྲོན་གཞན་ཁག་ཅིག་ཕེབས་བཞུགས་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་རྣམ་གཉིས་ཀྱིས་དུས་དྲན་དང་འབྲེལ་གསུང་བཤད་གནང་སྐབས། བཀའ་སྤྱི་གཉིས་ནས་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་ཡོངས་སུ་བློས་གཏོང་གནང་མཁན། རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་མཛད་བཟང་ལ་རྗེས་དྲན་དང་སྦྲགས། དེང་སྐབས་རྒྱ་ནག་གཞུང་གི་དྲག་གནོན་སྲིད་བྱུས་འོག་སྡུག་སྦྱོང་མནར་གཅོད་མྱོང་བཞིན་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཞུས་ཡོད་པ་རེད། ཡང་བཀའ་སྤྱི་གཉིས་ནས་གཞིས་བཞུགས་བོད་རིགས་སྤུན་ཟླ་རྣམས་ཀྱིས་སོ་སོའི་ཆོས་དང་རིག་གཞུང་སྐད་ཡིག་བཅས་པ་སྲུང་སྐྱོབ་ཐད་སྙིང་སྟོབས་ཆེན་པོའི་སྒོ་ནས་འབད་བརྩོན་གནང་བཞིན་པར་བསྔགས་བརྗོད་དང་སྦྲགས། མུ་མཐུད་གཞིས་བྱེས་གཉིས་ཀྱི་བོད་མིའི་མི་རབས་གསར་པ་ཚོས། བོད་མི་རིགས་ཀྱི་སྲོག་རྩ་སྐད་ཡིག་གཙོས་པའི་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་སོགས་མི་རབས་ནས་མི་རབས་རྒྱུན་འཛིན་ཡོང་ཐབས་སུ་འབད་བརྩོན་བྱེད་དགོས་པ་གསུངས་ཡོད་པ་རེད། དེ་བཞིན་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཞི་འཇམ་ཡོང་ཐབས་དང་བོད་ཀྱི་གནད་དོན་སེལ་ཐབས་ཆེད། བཀའ་སྤྱི་གཉིས་ནས་བོད་རྒྱ་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་གྲོས་མོལ་ཡོང་ཐབས་བྱ་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་བསྐྱར་ནན་གསུངས་ཡོད་པ་རེད། སྐུ་མགྲོན་གཙོ་བོ་འཇར་མན་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་ལྕམ་ཀློ་ཌི་ཡ་རོཐ་མཆོག་གིས་བོད་མི་ཚོས་རྒྱ་ནག་གཞུང་གི་དམ་དྲག་དང་བཙན་གནོན་ལ་ད་བར་འཚེ་མེད་ཞི་བ་དང་བཟོད་བསྲན་བསམ་ཤེས་བཅས་ཀྱི་ཐོག་ནས་བདེན་པའི་འཐབ་རྩོད་གནང་བར་ལེགས་གསོལ་བསྔགས་བརྗོད་གནང་བ་དང་སྦྲགས། རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་བོད་མིའི་འཚེ་མེད་ཞི་བའི་འཐབ་རྩོད་ལ་ངེས་པར་དུ་རྒྱབ་སྐྱོར་གྱིས། བོད་མི་ཚོར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་ཚད་ལྡན་ཞིག་ཐོབ་ཐབས་གནང་རྒྱུ་གལ་ཆེན་པོ་ཡིན་པ་གསུངས་ཡོད་པ་རེད། ཁོང་གིས་བོད་ཀྱི་ཁོར་ཡུག་གནས་སྟངས་ཐོག་ལ་ཡང་བློ་འཚབ་བཏོན་པ་དང་། རྒྱ་ནག་གཞུང་ངོས་ནས་བོད་མིའི་ཆབ་སྲིད་བཙོན་པ་འཛིན་བཟུང་བཀག་ཉར་བྱས་པ་ཚོ་འཕྲལ་དུ་གློད་གྲོལ་དགོས་པ་དང་། གྲོས་མོལ་གྱི་ལམ་ནས་འཕྲལ་དུ་བོད་ཀྱི་གནད་དོན་སེལ་ཐབས་བྱེད་དགོས་པའི་སྐུལ་མ་ཡང་ཤུགས་ཆེན་གནང་ཡོད་པ་རེད། ཡང་ཉིན་མོ་དེར་ཧྥ་རན་སི་ཤར་ཕྱོགས་ཁུལ་གྱི་གྲོང་ཁྱེར་སི་ཏྲ་སི་བྷག་ཏུ་ཡོད་པའི་ཡོ་རོབ་གྲོས་ཚོགས་ནང་། འཇར་མན་བོད་དོན་རྒྱབ་སྐྱོར་བ་གྲོས་ཚོགས་འཐུས་མི་སྐུ་ཞབས་ཐོ་མཱ་སི་མཱན་མཆོག་གིས་ཡོ་རོབ་གྲོས་ཚོགས་ནང་བོད་དོན་རྒྱབ་སྐྱོར་གྱི་འབོད་སྐུལ་གནང་བ་དང་། ཨ་རིའི་ཀོ་ནེག་ཊི་ཀཊ་ས་གནས་རྫོང་དཔོན་ལས་ཁུངས་ནས་གསུམ་བཅུའི་ཉིན་མོ་དེ་བཞིན་བོད་ཀྱི་ཉིན་མོར་ངོས་འཛིན་གྱི་གསལ་བསྒྲགས་གནང་བ་དང་། དེ་བཞིན་འཇར་མ་ནི་གྲོང་ཁྱེར་ཧེ་སིན་གྱི་གྲོང་ཁྱེར་ཚོགས་ཁང་ནང་བོད་ཀྱི་རྒྱལ་དར་སྒྲེང་འཛུགས་བཅས་གནང་ཡོད་པ་རེད། ཨེ་ཤི་ཡའི་ནང་གི་ཐའེ་ཝན་དང་ཧོང་ཀོང་། རྒྱ་གར་གྱི་གྲོང་ཁྱེར་ཆེ་ཁག་དང་བོད་མིའི་གཞིས་ཆགས་ཁག་ནུབ་ཨ་མི་རི་ཀའི་ནང་ཁེ་ན་ཌའི་ས་ཁུལ་ཁག་དང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་གཙོས་པའི་གྲོང་ཁྱེར་ཆེ་ཁག་དང་། དེ་བཞིན་ཡོ་རོབ་དང་ཨོ་སི་ཀྲེ་ལི་ཡ། ཨ་ཧྥེ་རི་ཀ་བཅས་གླིང་ཕྲན་དྲུག་གི་ས་ཁུལ་ཁག་གི་ནང་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ས་གནས་སོ་སོའི་གནད་ཡོད་མི་སྣ་གདན་ཞུ་གིས་བོད་བསྟན་སྲིད་མི་རིགས་ཀྱི་རང་དབང་ཆེད་དུ་ལུས་སྲོག་ལོངས་སྤྱོད་བློས་གཏོང་གནང་མཁན་རྒྱལ་གཅེས་པ་ཡོངས་ཀྱི་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་དང་། གདུང་སེམས་མཉམ་སྐྱེད་སྨོན་ལམ་གསུང་འདོན། ཞི་བའི་གོམ་བགྲོད། དེ་བཞིན་གྲོང་ཁྱེར་གྱི་ཚོགས་ཁང་ནང་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་ལམ་ནས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་56་པ་སྲུང་བརྩི་ཞུས་གནང་འདུག་ཐའེ་ཝན་གྱི་གྲོང་ཁྱེར་ཀའོ་ཤུང་དང་ཧོང་ཀོང་གཉིས་ཀྱི་ནང་ཐེངས་མ་དང་པོ་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་གྱི་མཛད་སྒོ་དུས་གཅིག་ཏུ་སྲུང་བརྩི་གིས་དྲ་རྒྱའི་ཐོག་ཐད་གཏོང་ཡང་གནང་ཡོད་པ་རེད། ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་ནང་ཨ་རིའི་ཨེ་མོ་རི་དང་ཀོ་ལམ་བི་ཡ། བར་ཀི་ལི་སོགས་ཀྱི་གཙུག་ལག་སློབ་གྲྭ་ཁག་ཅིག་གི་སློབ་ཕྲུག་15་ཙམ་ལ་དབུ་མའི་ལམ་གྱི་སྲིད་བྱུས་སྐོར་གོ་རྟོགས་སྤེལ་བ་དང་། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་དང་། ལྷག་པར་དུ་ཕྱི་འབྲེལ་དང་དྲིལ་བསྒྲགས་ལས་ཁུངས་ཀྱི་ཚན་པ་སོ་སོའི་ལས་དོན་བྱེད་ཕྱོགས་སྐོར་ཞིབ་ཕྲ་ངོ་སྤྲོད་གནང་ཡོད་པ་རེད། ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་སྤྱི་ཁྱབ་ཡིག་ཚང་གི་འབྲེལ་ཡོད་འགན་འཁུར་བ་དང་། ཤེས་རིག་ལས་ཁུངས་ནས་བསྐོ་གཞག་གནང་བའི་བོད་ཁྱིམ་དང་སམ་བྷོ་ཊ་དབུས་བོད་སློབ་འཛིན་ཚོགས་བཅས་ཀྱི་བསྐྱར་ཞིབ་ཚོགས་མི་རྣམ་པ་དང་། ཨང་རྩིས་སློབ་དེབ་རྩོམ་སྒྲིག་པ་བཅས་འདུ་འཛོམས་ཀྱིས་བོད་པའི་སློབ་གྲྭ་ཁག་གི་གཞི་རིམ་འོག་མ་དང་བར་མའི་ཨང་རྩིས་སློབ་དེབ་གཏན་འབེབས་དང་བསྐྱར་ཞིབ་ཀྱི་ཚོགས་འདུ་འཚོགས་བཞིན་པ་རེད་འདུག་ཉིན་མ་བཞིའི་ཚོགས་འདུའི་སྐབས་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་འོག་གཏན་ལ་ཕབ་པའི་གཞི་རིམ་འོག་མའི་ཨང་རྩིས་བསླབ་གཞི་རྩ་འཛིན་གྱི་འབྲུ་དོན་ལྟར། ཨང་རྩིས་ཀློག་དེབ་བསྐྱར་ཞིབ་ཚོགས་ཆུང་གི་ཚོགས་མི་རྣམ་པ་ལྷན་འཛོམས་ཀྱིས་འཛིན་གྲྭ་ལྔ་པའི་ཨང་རྩིས་ཀློག་དེབ་མཐའ་མའི་གཏན་འབེབས་དང་གཞི་རིམ་འོག་མའི་འཛིན་གྲྭ་གཉིས་པ་དང་གཞི་རིམ་བར་མའི་ཨང་རྩིས་ཀློག་དེབ་ཁག་ལ་དཔྱད་ཞིབ་གནང་གི་ཡོད་པ་རེད་འདུག་ལྷན་རྒྱས་ནས་ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་Tibet.net་དང་བོད་Asia། དེ་བཞིན་ཤིས་ཙང་ཀྲི་ཡའི་org་བཅས་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་དང་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ངས་བདུན་ཕྲག་གཅིག་སྟེ་བོད་ཚེས་20་ནས་26་བར་དང་སྤྱི་ཚེས་10་ནས་སྤྱི་ཚེས་16་ནང་གི་གལ་ཆེའི་རྩིས་འབྲས་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱིར་ན་བོད་ཟླ་དང་པོ་ཟླ་ནག་ཡིན་པས་གལ་ཆེའི་ལས་དོན་རིགས་གསར་དུ་འགོ་འཛུགས་བྱེད་རྒྱུར་ཉེན། དེ་བཞིན་ཟླ་བ་དེ་ཡི་རིང་བུམ་སྟོང་ཕྱོགས་ནུབ་ཏུ་འཁེལ་བཞིན་འདུག་པས། དེ་དོན་ཡིད་གཟབ་གནང་གལ་ཆེ་བ་ཡིན། གལ་སྲིད་གལ་ཆེའི་ལས་དོན་སོགས་འགོ་འཛུགས་མ་བྱེད་ཀ་མེད་ཡིན་ཚེ། ལས་དོན་མ་བྱེད་གོང་ཟླ་ནག་གི་གཏོ་བཅོས་སུ་མཇལ་དར་དཀར་པོ་གཙང་མ་ཞིག་གནམ་ལ་འཕྱར་བ་དང་། དེ་བཞིན་མར་དཀར་པོས་གསུར་བཏང་ནས་ཕྱོགས་བཞི་ལ་ས་དམར་གཏོར། གཞན་ཡང་པགས་ཀྱི་ལོང་ཁུག་ཞིག་བཟོས་ནས་དེའི་སྟེང་དར་ཚོན་མདོག་ལྔ་བཏགས་པ་སོགས་བྱས་པ་དང་། ཞབས་རིམ་དུ་ཆུ་གཏོར་དང་གཟུངས་འདུས་ཀློག་པ་ཡིན་ན་ཟླ་ནག་དེ་ཟློག་ཐུབ་ཀྱི་ཡོད་པ་དང་། ལས་དོན་གཉེར་དུས་ཕྱོགས་ཀྱང་ནུབ་ཏུ་འཁེལ་ན་བུམ་སྟོང་གི་གཏོ་བཅོས་སུ་འཇམ་དཔལ་དབྱངས་ཀྱི་སྐུ་བསྟན་ཏེ། ཞབས་རིམ་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། གཞན་ཡང་། རྒྱུན་ལྡན་ནས་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་པ་ལའང་དོ་སྣང་དགོས་གལ་ཆེ་བ་ཡིན། དེ་ནས་སྤྱི་ཚེས་10་རེས་གཟའ་མིག་དམར་དང་སྤྱི་ཚེས་16་རེས་གཟའ་ཟླ་བའི་ཉིན་གཉིས་པོ་ཆུ་ཚགས་འཁེལ་བཞིན་འདུག་པས་འགྲིམ་འགྲུལ་བྱེད་རྒྱུར་ཉེན། དེ་ཉིན་འགྲོ་དགོས་རིགས་ནས་དེ་ཡི་གཏོ་བཅོས་སུ་ནང་ནས་ཕྱི་ལ་ཐོན་དུས་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་དེ་ཟློག་ཐུབ་ཀྱི་ཡོད། དེ་ནས་བོད་ཚེས་25་དང་སྤྱི་ཚེས་15་རེས་གཟའ་ཉི་མའི་ཉིན་ཀླུ་ཐེབས་འཁེལ་བཞིན་ཡོད་པས་དེ་ཉིན་ཀླུ་བསང་དང་ཀླུ་གཏོར་རིགས་གཏོང་བ་བྱས་ན་བཟང་བ་ཡོད། བདུན་ཕྲག་དེའི་ནང་འབྱུང་འཕྲོད་ཀྱི་ཚེས་ཆ་བཟང་བ་རྣམས་ནི། བོད་ཚེས་20་རེས་གཟའ་མིག་དམར་དང་སྤྱི་ཚེས་10། བོད་ཚེས་23་རེས་གཟའ་པ་སངས་དང་སྤྱི་ཚེས་13། བོད་ཚེས་24་རེས་གཟའ་སྤེན་པ་དང་སྤྱི་ཚེས་14། བོད་ཚེས་26་རེས་གཟའ་ཟླ་བ་དང་སྤྱི་ཚེས་26་བཅས་ཉིན་གྲངས་བཞི་པོ་ཡིན་ཅིང་། བོད་ཚེས་22་རེས་གཟའ་ཕུར་བུ་དང་སྤྱི་ཚེས་12་ནི་འབྱུང་འཕྲོད་འབྲིང་། གཞན་འབྱུང་འཕྲོད་ཞན་པའི་ཉིན་གྲངས་གཉིས་པོ་ནི་བོད་ཚེས་21་རེས་གཟའ་ལྷག་པ་དང་སྤྱི་ཚེས་11། དེ་བཞིན་བོད་ཚེས་25་རེས་གཟའ་ཉི་མ་དང་སྤྱི་ཚེས་15་གཉིས་པོ་ཡིན། ཞིབ་ཕྲའི་བླང་དོར་གང་དགོས་སོགས་ཉིན་རེའི་རྩིས་འབྲས་ཁག་ཏུ་གཟིགས་གནང་ཡོད་པ་ཞུ་བ་དང་ཆབས་ཅིག་བདུན་གཅིག་གི་རྩིས་འབྲས་གལ་ཆེ་ཁག་ཞུས་ཟིན་པ་ཡིན།